སྐུ་ཁམས་བཟང་། ཕྱི་ལོ་2023་ཕྱི་ཟླ་5་པའི་གི་ད་ཚེས་30་ཉིན་དུ་གུས་པ་འདིའི་ཐོག་བཅར་ནས་ནི་ད་གོང་དུ་ང་ཚོས་ད་སྡུག་བསྔལ་དང་ང་ཚོ་ཁ་བྲལ་ཡ་ཡོད་དང་ཡོད་མ་རེད་ཟེར། དྲི་བ་དེའི་གི་ལན་འདེབས་ཀྱི་ཚུལ་གྱིས་འདུག་ཟེར་བཤད་འདི་ཡོད་ར། ད་སྡུག་བསྔལ་འཛམ་བུ་གླིང་གི་མི་དེ་ཕར་བགོ་བ་ཡིན་ན་ནི་སྡེ་ཚན་གསུམ་འདྲ་བོ་ཅིག་སྡུག་བསྔལ་དང་ཁ་བྲལ་ཡ་ཡོད་རེད་ལབ་མཁན་གྱི་སྡེ་ཚན་གཅིག་བྱས། སྡུག་བསྔལ་དང་ཁ་བྲལ་ཡ་ཡོད་མ་རེད་ལབ་མཁན་སྡེ་ཚན་གཅིག་བྱས། ཨ་ནི་སྡུག་བསྔལ་དང་ཁ་བྲལ་ཡ་ཡོད་ཡིན་ན་མེད་ཡིན་ན་ཧ་གོ་གི་མེད་ལབ་མཁན་སྡེ་ཚན་གསུམ་འདུག་ད། དེ་ནང་ལོགས་ནང་པ་སངས་རྒྱས་པ་དེ་ག་རེ་རེད་ཟེར། སྡུག་བསྔལ་དང་ཁ་བྲལ་ཡ་ཡོད་རེད་ལབ་མཁན་དེ། དེ་འདྲ་སོང་ཙང་ཨ་ནི་ད་ཐོག་མ་ང་ཚོས་སྡུག་བསྔལ་དང་ཁ་བྲལ་ཡ་ཡོད་རེད་ཟེར་བའི་གི་དང་པོ་ང་ཚོས་སྡུག་བསྔལ་དེ་ད་ཁ་སང་རབ་ཙམ་ཅིག་ཞུ་བ་རེད། ད་རེས་དེའི་ཐོག་སྡུག་བསྔལ་ཟེར་བ་དེ་མ་ཏོག་ཙམ་ཅིག་རྒྱས་ཙམ་ཅིག་ཞུས་ན་རེད་བ། ད་སྡུག་བསྔལ་དེ་ང་ཚོ་ག་རེ་འདུག་ཟེར་ན། ང་རང་ཚོ་མྱོང་ཚོར་གྱི་གྲུབ་བྱ་འཇོག་གི་ད་སྡུག་བསྔལ། ད་ལྷ་ཡི་སྡུག་བསྔལ་དང་དམྱལ་བའི་སྡུག་བསྔལ་དང་ད་དེར་སྡུག་བསྔལ་གཞན་དག་དེ་ཚོ་གཡུག་ཞུ་ད། ད་ང་ཚོ་མིག་མཐོང་ལག་ཟིན་གྱི་ཡོང་འདུག་ཡག་གི་སྡུག་བསྔལ། མི་ཡི་གི་སྡུག་བསྔལ་དང་ཨ་ནི་སེམས་ཅན་དུད་འགྲོ་དེ་ཚོ་ནང་ད་ཡོང་གི་སྡུག་བསྔལ་ཅིག་འདུག་འོ་སྡུག་བསྔལ་དེ་ཚོ་བྲིས་ཏེ་ང་ཚོ་གྲངས་ཀ་ཁ་ཤས་ཅིག་བརྗོད་བྱས་ན། ད་ང་ཚོ་མི་ནང་བཞིན་བྱས་པ་ཡིན་ན་ནི་སྡུག་བསྔལ་མྱོང་སྟངས་འདྲ་མིན་སྣ་ཚོགས་ད་རྣམ་གྲངས་མང་པོ་རེད། ད་ང་ཚོ་ཐམས་ཅད་ལ་མི་ཐམས་ཅད་ལ་སྡུག་བསྔལ་མཉམ་དུ་མྱོང་དགོས་ཡ་གཅིག་དེ་ག་རེ་ཡོད་ཟེར། འཆི་ཡི་སྡུག་བསྔལ་ཟེར་དེ། དེ་འདྲ་ད་ང་ཚོ་ཚང་མ་ཤི་ཡ་དེ་ད་དངངས་སྐྲག་འདུག་ཚང་མ་ཤི་ཡ་དེ་ཞེད་ཀྱི་འདུག་ཤི་ཡ་ནི་ཞེད་ཀྱི་མེད། དཔའ་རྒོད་ཞེ་པོ་ཡོད་ལབ་ཁ་བྱས་མ་གཏོགས་དོན་ངོ་མ་ནི་ཤི་ཡ་ནི་མི་ཞེད་ན་ཡིན་གྱི་འགྲོ་བ་མི་གཅིག་ད་དཀའ་ལས་ཁག་པོ་ར། ད་ཤི་ཡ་གི་ཤི་ཡི་སྐབས་སུ་ནོ་ཨ་ནི་ན་ཟུག་གི་སྡུག་བསྔལ། ད་དེ་ང་ཚོ་འགྲོ་བ་ཀུན་གྱིས་མྱོང་དགོས་འདུག་ང་ཚོ་འདི་གི་མི་དང་དུད་འགྲོ་ཚང་མ་གིས་ང་ཚོ་མིག་གིས་མཐོང་བསྡད་ཡ་ནོ། ཨ་ནི་ཤི་སྟངས་ཀྱི་སྡུག་བསྔལ་མྱོང་སྟངས་དེ་ལ་མ་འདྲ་བ་མང་པོ་ཅིག་མྱོང་གི་འདུག་ཁ་ཤས་ནད་ན་ཚ་གི་འདྲ་ན་ད་དཔེ་དེ་གཟུགས་པོ་དེ་ཚོ་ལ་ཕར་བཀང་། དཔེར་ན་ང་ཚོ་ནད་རིགས་གཅིག་འདྲ་བོ་ཅིག་བྱས་པ་ཡིན་ན། ཨ་ནི་ད་ལྟ་ང་ཚོས་གཉན་ནད་ན་ཚ་ན་ཟེར་འདི་མ་རེད། HIV དེ། ད་དེ་ཚོ་ན་ཅིག་བྱས་པ་ཡིན་ན་ན་ཚ་དེ་གི་ཐོག་ནས་ག་ལེ་བྱས་ནས་མི་གི་གཟུགས་པོ་དེ་ཚོ་ག་ལེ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 ་མར་བཀང་ནས་མཐའ་མ་ནི་རུས་ཁོག་ཅིག་མ་གཏོགས་མ་ལྷག་པ་བྱས་འདུག་ཟེར་ནས་ནི་སྨན་ཁང་དེ་ཚོ་གི་གདན་ཁྲི་སྒང་ནས་ཤི་འགྲོ་གི་འདུག་གཅིག་ད་གཉིས་པ་གཅིག་དེ། ད་ང་ཚོས་ན་ཚ་བཅོས་མི་ཐུབ་ནི་ད་ཀན་སིའི་ན་ཚ་སྡེ་ཚན་གཅིག་ཡོད་ར། དེ་སྐད་དེ། མི་དེ་ཚོ། ད་ཕོ་བ་ཀན་སི་ཟེར་ན་ད་ཀན་སི་མང་པོ་ཅིག་ཡོང་འདུག་ད། དེ་སྐད་དེ་མ་ཤེས་སྔོན་ནོ་ཟུག་ཅིག་རྒྱག་གི་འདུག་ཟུག་ཅིག་རྒྱག་གི་འདུག་ཟུག་ཆ་སྨན་ག་ཚོད་ཅིག་སྤྲད་པ་ཡིན་ན། ཟེར་སྡུག་བསྔལ་ག་ཚོད་མྱོང་གི་ཐུག་འདུག་ཧ་ལས། ད་དེ་ནང་བཞིན་གྱི་གཞན་དག་གི་ད་ཨ་ནི་ཁ་ཤས་ནི་ན་ཨ་ནི་ཅི། ད་སོ་སོའི་མི་ཚེ་གི་འཚོ་བ་བྱེད་ཐུབ་ད་དེ་ཚོ་བྲིས་ཏེ་ཏག་ཏག་ཅིག་ཡོང་མ་ཐུབ་པ་ཅིག་ནི་སྨྱོན་པ་ན་སི་ལི་ཕི་ལི་ན་ཅིག་ཆགས་དེ་འདྲ་གི་སྡུག་བསྔལ་མྱོང་གི་འདུག་ད། ཨ་ནི་སེམས་ཅན་དུད་འགྲོ་དེ་ཚོ་ཡིན་ན་ཨ་ནི་ཅི། ད་འགྲོ་བ་མི་དེ་ཚོའི་ཁ་ཟས་བྱས་ཀྱི་ཟ་བྱ་འཇུ་དེ་ནང་བཞིན་རེད། ཨ་ནི་དུད་འགྲོ་ཁོ་རང་ཚོ་ད་ཤ་ཟན་ཟེར་མཁན་དང་ད་རྩྭ་ཟན་ཟེར་མཁན་དེ་ཚོའི་བར་དུ་ཤ་ཟན་ཟེར་མཁན་དེ་ཚོ་ཡིན་ན་ཨ་ནི་རྩྭ་ཟན་ཟེར་མཁན་དེ་ཚོ་འཇུ་ཟ་ད་དེ་དངངས་སྐྲག་ཅན་ག་ཚོད་བོས་ན་བོས་ན་ཡང་སྟག་དང་སེང་གེ་དེ་ཚོ་འཇུ་ད་སྡུག་བསྔལ་ག་ཚོད་མྱོང་གི་འདུག་བྱས། ད་དེ་དེ་བཞིན་དུ་རེད། ཨ་ནི་ཤ་ཟན་ཟེར་མཁན་ཁོ་རང་ནང་ཁུལ་ནས་ཡིན་ན་ད་ག་རང་གི་འདུག་སེ་བྱས་སྡུག་བསྔལ་མྱོང་གི་འདུག་དེ་མི་ཚད་ཏོག་ཏིག་ཙམ་ཡོད་མཁན་གྱི་ང་ཚོའི་དུད་འགྲོ་མིག་གིས་མཐོང་བསྡད་ཡག་གི་དུད་འགྲོ་དེ་སྐད་རེད་དེ་ཡིན་ནོ། ཨ་ནི་ནང་ལོགས་ནང་ནད་ན་ཚ་གི་ནད་འབུ་ཅིག་ཡོད་ར། ནད་འབུ་དེ་ཡོང་ན་ཨ་ནི་ད་ཨ་ཙི་ཙི་དེ་ནི་ཕར་དབུགས་གཏོང་མི་ཐུབ་འདུག་བྱས་ནས་ཧ་ལས་ཡག་གི། ད་འཆི་ཡི་སྡུག་བསྔལ་ཟེར། ཨ་ནི་རྒས་ཡག་སྡུག་བསྔལ་འདུག་ཨ། རྒས་ཡག་གི་སྡུག་བསྔལ་ཡར་རྒས་ནས། ཁ་ཤས་ཡར་རྒས་ནས་སྟག་ན་ད་ཤ་ཟན་ཟེར་མཁན་དེ་ཚོ་ཡིན་ན། ཡར་རྒས་ནས་ནི་སེམས་ཅན་གཞན་དག་འཇུ་ཐུབ་ཀྱི་ཡོད་མ་རེད། འཇུ་མི་ཐུབ་པ་བྱས་དྲེག་པ་བཏོགས་ནས་དྲེག་པ་དེ་ཚོ་ཕར་འཇགས་ནས་འདི་འདྲ་བྱས་ནས་སྡོད་ནས་ཤི་འགྲོ་གི་འདུག་ཡིན་གྱི་ད་དེ་ཚོ། ཨ་ནི་རྩྭ་ཟན་ཟེར་མཁན་དེ་ཚོ་ཡིན་ན་ད་ག་རེ་རྩྭ་ཡག་པོ་ཟ་ན་མ་ཐུབ་འདུག་བྱས་ནས། ད་དེ་ན་རྒན་གོག་གི་སྡུག་བསྔལ། ཨ་ནི་ང་ཚོ་འགྲོ་བ་མིའི་རིགས་ནང་རྒན་གོག་དེ་ཚོ་སྡུག་བསྔལ་སྣ་ཚོགས་མྱོང་གི་འདུག་ཁ་ཤས་ནི་ཡིན་ན་མི་སྐྱ་ཡིན་ན་འདྲ། གྲྭ་པ་ཡིན་ན་འདྲ། ད་གང་ལྟར་ཕོ་མོ་ག་འདྲ་ཅིག་ཡིན་ན་ཡར་རྒས་སྐབས་སུ་ནི་སྡུག་བསྔལ་མྱོང་ཡ་དེ་ཧ་ལས་གི། ཁ་ཤས་ནི་ཡིན་ན་ཡང་ཞོ་ཞོ་ཞུ་མཁན་ན་ད་ལྟ་མཁན་ན་ཅིག་ཡོད། ཤི་པོ་ན་དེ་ཨོ་ཅིག་ད་འབྲི་མཁན་ན་ཅིག་ཡོད་ར། དེ་ནི་ཡིན་ན་སོ་སོའི་ལུས་མི་འཁྱོག་པ་དང་ཡར་ནང་རེ་བདེ་པོ་མེད་པ་དང་མར་སྡོད་རེ་བདེ་པོ་མེད་པ་དེ་སྡུག་བསྔལ་མྱོང་དགོས་པ་ཡིན་པ་ར། འོ་ནས་གཡོག་མཁན་བརྒྱ་ཕྲག་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་ག་ཚོད་ཡིན་ན་སྡུག་བསྔལ་དེ་ཕར་དགོས་ཡ་མི་འདུག་སོ་སོ་མྱོང་དགོས་ཀྱི་འདུག་ད་དེ་མ་ཡིན་པའི་གི་ད་སྡུག་བསྔལ་དེ་ཚོ། ཨ་ནི་སྐྱོ་པོ་དེ་ཚོ་ཧ་ལས་གི་སྡུག་བསྔལ། ཨ་ནི་རྒན་གོག་དེ་ཚོ། ཟ་ཡ་གཡོག་མཁན་མེད། ལྟ་མཁན་མེད། ད་སོ་སོའི་འཚོལ་དགོས་ན་ཟས་འཚོལ་མི་ཐུབ། ད་སྡུག་བསྔལ་ག་ཚོད་འདུག་ཡར་རྒས་ཡ་གི་སྡུག་བསྔལ། ད་འཆི་ཡི་སྡུག་བསྔལ་དང་རྒས་ཡི་སྡུག་བསྔལ། ད་དེ་མི་ཚད་ཀྱི་ག་རེ། ད་དེ་འདྲ་གི་རྒན་གོག་དེ་ཚོ་ཧ་ལས་གི། ཨ་ནི། ད་ཟས་ཁ་ཤས་ནི་ན་ཨ་ནི་སྤྲང་པོ་སྤྲང་པོ་ཆགས་ཟས་ནང་འགྲོ་ཨ་ནི་མི་གི་ཁ་རྡུང་བཏང་ཨ་ནི་ཅི་ཟས་མི་རག་སྡུག་བསྔལ་ག་ཚོད་འདུག་ཧ་ལས་གི་རྒན་གོག་དེ་ཚོ། ཨ་ནི་རིགས་འགའ་ཤས་ལ་ནི་ཨ་ནི་དབང་པོ་དེ་ཚོ་མ་ཚང་གི་སྡུག་བསྔལ་ག་ཚོད་འདུག་ཁ་ཤས་ལ་མིག་མེད། འཇིག་རྟེན་གྱི་ཁམས་ནང་ལ་ཅི་གང་མཐོང་གི་ཡོད་མ་འདི་འདྲ་ཅིག་མིག་མེད་ཀྱི་སྡུག་བསྔལ། ཁ་ཤས་སྒྲ་མ་གོ་ཡི་སྡུག་བསྔལ་ཨ་མཆོག་གི་ཅིག་ལས་ཀ་མི་ལས། ཨ་ནི་ཁ་ཤས་ལ་རྐང་པ་ཐང་ཐང་ལག་པ་ཐང་ཐང་། ད་དབང་པོ་དེ་ཚོ་ཐང་ཐང་མེད་སྡུག་བསྔལ་དེ་ཚོ་མྱོང་བ་དེ་ང་ཚོ་མ་མིག་མཐོང་ལག་ཟིན་གྱི་དུག་ཐང་དེ་ཡ་དེ་ར། སྡུག་བསྔལ་དེ་ཚོ་རེད། ད་དེ་དེ་བཞིན་དུ་རེད། དེ་ནི་མ། ཨ་ནི་མི་ཆེ་འབྲིང་ཆུང་གསུམ་བཤད་ཡིན་ན། ཨ་ནི་ཆེན་པོ་དེ་ཚོ་ན་སྡུག་བསྔལ་དེ་ནང་བཞིན་རེད། འབྲིང་དེ་ཚོ་སྡུག་བསྔལ། ཆུང་བ་དེ་སྡུག་བསྔལ་དེ་ནི། ད་ཆུང་བ་དེ་ཚོ་ཡིན་ན་སོ་སོ་གི་མི་ཚེ་གི་འཚོ་གོས་ཀྱི་ཨ་ནི་དོན་དག་སྒྲུབ་མ་ཐུབ་ནས། ཨ་ནི་དཀའ་ངལ་དེ་འདྲ་ཅིག་འོག་ནང་ལོགས་པ་སྡུག་བསྔལ་མང་པོ་ཅིག་ཞིག་མྱོང་ནས་དཀའ་ལས་ཞེ་པོ་ཅིག་བྱས་སྡུག་བསྔལ་མང་པོ་མྱོང་དགོས་འདུག་ད་འབྲིང་དེ་ཚོ་འཚོ་བ་དང་དེ་འདྲ་གི་འབྲིང་དེ་ཅིག་ཡོད་ན་ཡང་། ཨ་ནི་དེ་ནང་བཞིན་གྱི་ད་དེ་གི་དཔག་པའི་གི་ཡང་མི་སེམས་ཟེར་བ་དེ་སྟོང་པ་རེད་འདུག་དེ་གི་ཡང་ཅིག་རེ་བ་ན་མང་པོ་ཅིག་བྱས་ནས་དེའི་ཐོག་ནས་སྡུག་བསྔལ་ག་ཚོད་མྱོང་དགོས་འདུག་ད་ཆེན་པོ་དེ་ཚོ་ཡིན་ན་ད་ག་རེད། འཛམ་གླིང་ནང་ལོགས་དངོས་གནས་དྲང་གནས་དཔོན་པོ་དེ་ཚོ་ཡིན་ན་ད་ལྟ་ང་རྐུབ་བཀྱག་འདི་གི་ཐོག་སྡོད་ཐུབ་ན་རྗེས་མ་ངའི་རྐུབ་བཀྱག་དེ་བརྟན་པོ་ཡོང་ས་མ་རེད་བསམ། དེའི་ཐོག་ནས་སེམས་སྡུག་གི་སྡུག་བསྔལ་ག་ཚོད་ཡོང་གི་ཡོད་རེད། དེ་ལ་སུས་གནོད་བྱས་ཡོང་ས་དེ་ངས་བསད་བཞག་གི་གཏུབ་བཞག་གི་རྡུང་བཞག་གི་བསམ་དེ་འདྲའི་གི་བསམ་པ་ཁུར་ནས། ད་དེ་དེ་བཞིན་དུ་རེད། དེ་ནི་ང་ཚོས་ཆོས་ཕྱོགས་ནས་བཤད་པ་ཡིན་ན་ཨ་ནི་ཅིག་ཆོས་བྱེད་མཁན་དེ་ཚོ་ནི་ཡིན་ན་ད་ཆོས་ཀྱི་སེམས་རྒྱུད་ཡག་པོ་མ་འདུས་ནས་ངས་ཡང་མི་འདྲ་ན་དེ་འདྲའི་སླེབས་ཚར་འཇོག་དེ་སྐད་བྲིས་དེ་ཡིན་ན་ཨ་ནི་ཅིག་ད་སྡུག་བསྔལ་མང་པོ་ཅིག་མྱོང་དགོས་ཐུག་འདུག་བྱས་ངས་ལྟ་འདི་རེད་ཁོ་ཚོས། གང་ལྟར་ཀྱང་ང་ཚོ་འཛམ་བུ་གླིང་འདི་སྒང་ན་མིག་གིས་མཐོང་བསྡད་ཡག་གི་འགྲོ་བ་མི་དང་ཨ་ནི་སེམས་ཅན་དུད་འགྲོ་གཉིས་ཡོད་ན་སྡུག་བསྔལ་མེད་མཁན་གྱི་སེམས་ཅན་རྐང་གཅིག་དེ་ཡང་མི་འདུག་ང་ཚོ། གཅིག་མཛུབ་བཙུགས་ཡ་ཡོད་མ་རེད། དེ་འདྲ་སོང་ཙང་སྡུག་བསྔལ་དེ་ཐམས་ཅད་ནི་ཡོད་པ་རེད། དེ་འདྲ་སོང་ཙང་དེ་ཡི་གི་སྡུག་བསྔལ་དེ་དང་ང་ཚོ་ཁ་བྲལ་ཡ་ཡོད་དང་ཡོད་མ་རེད། ད་སྡུག་བསྔལ་ཟེར་བ་དེ་ད་ག་རེ་རེད་ཟེར་བ་ཡིན་ན་ཨ་ནི་ཚོར་བ་ཅིག་རེད་ལབ་པ་དེ། ད་ནང་པ་སངས་རྒྱས་པའི་གི་ལྟ་བ་དེ་ག་རེ་ཟེར་ན་ཚོར་བ་ཟེར་བ་དེ་ཨ་ནི་སེམས་ཅིག་གི་འཁོར་དུ་བྱུང་གི་སེམས་བྱུང་ཞིག་རེད། རང་ཡུལ་མྱོང་བ་ཞེས་པའི་བྱེད་ལས་ཅན་གྱི་སེམས་བྱུང་ཞིག་རེད། སྡུག་བསྔལ་ཟེར་བ་དེ་ཨ་ནི་ཚོར་བ་ནང་ལོགས་ན་རིགས་གསུམ་བཤད་པའི་ནང་ལ་བྱེ་བྲག་པ་གཅིག་རེད། ཚོར་བ་བདེ་སྡུག་བཏང་སྙོམས་གསུམ་བཤད་པའི་ནང་ལ་ཨ་ནི་བཏང་སྙོམས་དེ་རེད། ཁོ་ཚོ་ཚང་མ་གི་སྤྱི་ལ་སྤྱོད་པའི་གི་ཚོར་བ་ཟེར་བ་དེ་ག་རེ་ཟེར་རང་ཡུལ་ད་ག་རེ་ལབ་རང་ཡུལ་མྱོང་བ་ཞེས་པའི་བྱེད་ལས་ཅན་སེམས་བྱུང་དེ་འདྲ་ཅིག་རེད། དེ་འདྲ་སོང་ཙང་སེམས་བྱུང་དེ་དང་ལྡན་པའི་གི་ནི་སེམས་ཟེར་བ་དེ་གཅིག་ཡོད་དགོས་རེད། སེམས་ཟེར་བ་དེ་ལ་ཡང་ཨ་ནི་ཅི་ད་དཔོན་པོ་ཅིག་སྡོད་ཡ་ན་ཡུལ་འཁོར་དུ་མང་པོ་ཞེ་པོ་ཡོད་འདུག་མཁན་ཅིག་རེད་ཟེར། མི་འདྲ་མིན་སྣ་ཚོགས་རིང་ཙམ་ཐུང་ཙམ་མཐོ་ཙམ་དམའ་ཙམ་དེ་འདྲ་མང་པོ་ཡོད་འདུག་ཅེས་སེམས་བྱུང་ཨ་ནི་སེམས་བྱུང་གི་རྣམ་གྲངས་ད་བཤད་སྟངས་ང་ཚོས་ནང་པའི་ཆོས་བྱས་ན་སེམས་བྱུང་གི་རྣམ་གྲངས་བཤད་སྟངས་མང་པོ་ཡོད་ད། 46་བཤད་ཡ་ཡོད། 55་བཤད་ཡ་ཡོད། 66་བཤད་ཡ་ཡོད། མི་འདྲ་བ་ཁ་ཤས་ཅིག་ཡོད་ད། ད་ཡིན་ན་གྲགས་ཆེ་བ་ནང་གི་ང་ཚོས་འཕགས་པ་ཐོགས་མེད་ཀྱི་གསུང་བཤད་ཀྱི་མངོན་པ་ཀུན་བཏུས་ཀྱི་ལུགས་གཞི་བཟུང་འདྲ་བ་ཅིག་བྱས་ནས་ད་ལྟའི་བར་དུ་མི་ཚོ་གི་གྲགས་ཆེ་བ་འདྲ་བ་ཅིག་དེ་གཞི་རྩ་བཟུང་གི་སྐད་ཆ་ནང་བཤད། ད་དེའི་ཐོག་བསམ་ན་འདང་འགྲོ་གི་ཡོད་ད། དེ་འདྲ་སོང་ཙང་དེ་ལྟ་བུའི་གི་སེམས་བྱུང་ཟེར་བ་དེ་ག་རེ་རེད་ཟེར་ན་སེམས་གཅིག་གི་འཁོར་དུ་བྱུང་བ་རེད། རང་གི་འཁོར་དུ་ལྡན་སེམས་དང་མཚུངས་པར་ལྡན་པ་ཅིག་རེད། སེམས་ཟེར་བ་གང་ཟེར་རང་གི་འཁོར་དུ་བྱུང་སེམས་བྱུང་དང་མཚུངས་པར་ལྡན་པ་དེ་ཉིད་མཚུངས་ལྡན་རྣམ་པ་ལྔ་ཚང་ཡོད་མཁན་གྱི་དེ་འདྲ་ཅིག་རེད། རྫས་མཚུངས་དུས་མཚུངས་དམིགས་པ་མཚུངས་རྣམ་པ་མཚུངས། ད་དེ་འདྲ་གི་མཚུངས་ལྡན་གྱི་ཅིག་རེད། མཚུངས་ལྡན་རྣམ་པ་ལྔ་ཚང་ཅིག་དེའི་གི་ནང་ལ་ག་རེ་རེད་ཟེར་བ་ཡིན་ན། དེ་འདྲ་གི་སེམས་ཟེར་བ་དེ། ཨ་ནི་ཆོས་གཞུང་ནང་ལོགས་ནས་བཤད་བཞག་རྒྱུ་དེ། ཡོད་དང་ཡོད་མ་རེད་ཟེར་ད་དེ་དྲི་བ་ཆགས་ཡོད་ད་ང་ཚོ། དེ་ད་ལྟ་ང་ཚོ་ཐུན་མོང་ཡོངས་གྲགས་ཀྱི་འདུག་བྱས་ནས་སེམས་བྱུང་སེམས་དང་སེམས་བྱུང་ཟེར་གྱི་རྣམ་པ་ཅིག་ཡོད་ར། སེམས་ཟེར་བ། སེམས་ཟེར་བ་དེ་ག་འདྲ་ཅིག་རེད་ཟེར་བ་ཡིན་ན། སེམས་ཟེར་ན་འདྲ་ད་སེམས་དང་སེམས་བྱུང་གཉིས་ཀ་ཚུར་བསྡུས་ལ་ཨ་ནི་ཤེས་པ་ཟེར་བ་དེ་ཁོ་གཉིས་གཉིས་ཀ་ཤེས་པ་དེ་ཁོངས་གཏོགས་འགྲོ་གི་ཡོད། ད་ཤེས་པ་ཟེར་བ་དེ་ག་རེ་ཟེར། གསལ་ཞིང་རིག་པ། ཨ་ནི་རང་གི་མ་མཐོང་བའི་སྣང་བ་དེ་ཕར་གསལ་བ། ཨ་ནི་སྣང་བ་དེ་ཉིད་རང་ཉིད་ལ་ཚུར་གསལ་བ། དེ་འདྲ་གི་ལས་ཀ་ལས་མཁན་གྱི་ད་དངོས་པོ་ཅིག་རེད། འདུག་སེ་འགྲེལ་བཤད་རྒྱག་ཡོང་། ད་དེ་ལྟ་བུ་དེ་ད་རྙོག་དྲ་གཞན་ཅིག་ག་རེ་ཡོད་རེད་ཟེར་བ་ཡིན་ན། ཁ་ཤས་ཀྱིས་གཟུགས་ཡང་མ་རེད་ལྡན་མིན་འདུ་བྱེད་ཡང་མ་རེད་ཟེར་ཨ་ནི་ཡང་དེ་འདྲ་ཅིག་བཤད་ཡོང་། གཟུགས་ཤེས་ལྡན་མིན་འདུ་བྱེད་གསུམ་དུ་བཤད་པའི་གི་ནང་ལོགས་ན་ནི་ཤེས་པ་ཟེར་གྱི་དེ་ཁོ་ན་ལོགས་སུ་ཅིག་བསྟན་ན། ད་དེ་གཟུགས་ཅན་མ་ཡིན་པའི་གི་དེ་འདྲ་ཅིག་ཡིན་པ་ཡིན་ན་ཟེར་བ་དེ་ད། ཨ་ནི་ང་ཚོས་ཁོ་ག་བ་ནས་སླེབས་པ་རེད། ག་འདྲ་ཅན་སླེབས་པ་རེད། ད་ཚན་རིག་པ་དེ་ཚོའི་ལྟ་ཚུལ་གྱི་ཐོག་ནས་ཡིན་ན་ཨ་ནི་ཕྲ་ཕུང་དེ་ཚོའི་བྱེད་ལས་ཀྱི་རྣམ་པ་གང་གི་མཚམས་སུ་ལྡན་ཡ་རེད། ཨ་ནི་ཤེས་པ་ཟེར་བ་དེ་ཡོད་ས་གང་ལ་ཡོད་རེད། ཐམས་ཅད་ལ་ཡོད། དངོས་པོ་ཐམས་ཅད་ལ་ཡོད་དང་ཡོད་མ་རེད། དྲི་བ་དེ་སྐད་དྲིས་དེ་ནས་འདི་ནོ། ཨ་ནི་ད་ང་ཚོ་དེའི་ཅིག་དཀའ་ངལ་ཡོད་ད་དེ། ད་གཞུང་ལུགས་ནང་ལོགས་ད་མང་པོ་ཅིག་གིས་ད་ག་རེ་ཟེར་ན། ཨ་ནི་ཤེས་པ་ཟེར་བ་དེ། ད་སེམས་ཅན་མ་གཏོགས་ད་གཞན་དང་གཞན་དག་གི་ཨ་ནི་རྩི་ཤིང་དང་ཨ་ནི་ད་ག་རེ་ལབ་ཀྱི་ཨ་ནི་སྐྱེ་དངོས་མ་ཡིན་པའི་དངོས་པོ་ས་དང་རྡོ་དང་ཆུ་དང་ད་དེ་གའི་གྲས་དེ་ནི་མེད་པ་ཅིག་འདུག་ཟེར་བཤད་འདུག་ཡོད། ད་ཁོ་ཚོས་དེ་འདྲ་ཅིག་བྱས་ཤེས་ཀྱི་མེད། ད་དེ་འདྲ་གི་ལྡན་འདི་ཚ་དེ་སུ་ཡོད་འདི་ཚ་དེ་སུ་རེད་ཟེར་ན་ཨ་ནི་གང་ཟག་ཟེར་བ་དེ་རེད་ཤག་ཟེར། ད་དེ་ལྟ་བུའི་གང་ཟག་དེ་ལ་ཡོད་པའི་གི་ཤེས་པ་དེ། ཐོག་ལ་ད་ག་རེ་ཡོད་རེད་ཟེར་བ་ཡིན་ན། ཤེས་པ་དེ་ལ་ཡང་རིགས་གཉིས་བྱས། ཤེས་པ་རིགས་གཅིག་དེ་ད་གད་སྙིགས་འདྲ་བོ་མར་གཡུག་པ་བྱས། ཤེས་པ་རིགས་གཅིག་དེ་ཡར་རྒྱས་བཏང་གི་ཡག་པོ་སྤྲད་དེ། འོ་ད་འདུག་སེ་བཤད་འདུག་ཡོད་ད་ང་ཚོས། ཤེས་པ་མར་གཡུག་དགོས་ཡག་གི་རིགས་དེ་ག་རེ་བཤད་འདུག་ཡོད་རེད་ཟེར། དེ་ནི་ང་ཚོས་རྩ་ཉོན་དྲུག་དང་ཉེ་ཉོན་20། གཞན་རྒྱུ་བཞི་དེ་ཚོ་ཕར་གཡུག་ཡག་གི་འདུག་སེ་བཤད་འདུག་ཡོད། ད་དེ་ནང་ལོགས་ནང་ད་ང་ཚོ་ག་རེ་ལབ་དགོས་ཀྱི། ཨ་ནི་དེ་ནི་རིགས་གཉིས་ཡོད། ད་ག་རེ་ལབ། ཀུན་འགྲོ་ལ་རིགས་གཉིས་ཡོད། ད་ཀུན་འགྲོ་གི་རིགས་གཅིག་ཡར་རྒྱས་བཏང་། ཀུན་འགྲོ་ལྔ་ཟེར་གི་སེམས་བྱུང་ལྔ་ཡོད། དེ་ཚོ་ཡར་རྒྱས་བཏང་དགོས་ཡག་གི་སྡེ་ཚན་གཅིག་བྱས། ཡིད་མངོན་ལྔ་དེ་ཡང་ཡར་རྒྱས་བཏང་དགོས་ཡག་དགེ་བ་11་དེ་ཡར་རྒྱས་བཏང་དགོས་ཡག་གི་རྣམ་པ་ཅིག་འདུག་སེ་བྱས་ནས་བཤད་ནས། ཨ་ནི་གཞན་དེ་ཚོ་སེམས་ལ་གྱུར་པའི་གི་ད་ག་རེ་ལབ་དགོས་ཀྱི། མི་ལེགས་པའི་གི་ཆ། ད་དེ་ཕར་མེད་པ་བཟོ་དགོས་རེད་ཟེར། ད་དེ། ད་ལྟ་ང་ཚོས་ཀྱི་ཚོར་བ་སྡུག་བསྔལ་ཙམ་མ་ཚད། དེ་དང་མཉམ་དུ་གི་མི་ལེགས་པའི་ཆ་གི་སེམས་བྱུང་རྩ་ཉོན་དྲུག་དང་ཉེ་ཉོན་20། གཞན་རྒྱུ་བཞི་ལ་སོགས་པ་དེ་དག་ཐམས་ཅད་དེ་མེད་པ་བཟོ་དགོས། ག་རེ་ཟེར་ན་སྡུག་བསྔལ་དེ་ཡོང་རྩ་དེ་རྩ་བ་ག་པར་ཐུག་འདུག་ཟེར་བ་ཡིན་ན། རྩ་བ་ཁ་ཐུག་གི་རྒྱུ་ཨ་ནི་རྩ་ཉོན་དྲུག་དང་ཉེ་ཉོན་20། གཞན་རྒྱུ་དེ་ཚོ་ནི་ཐུག་འགྲོ་གི་འདུག་ད་དེ་ལས་ཡང་གོམ་པ་གཅིག་བརྒལ་འགྲོ་བ་ཡིན་ན། ཨ་ནི་ཉོན་མོངས་དེ་དག་གི་རྩ་བ་ག་རེ་ཐུག་འགྲོ་གི་ཡོད་ཟེར་ན། ཨ་ནི་བདག་འཛིན་ཟེར་བ་དེ་ཐུག་འགྲོ་གི་འདུག་ལབ། བདག་འཛིན། ད་བདག་འཛིན་ཟེར་བ་དེ་ཐུག་འགྲོ་དུས་དེ་ནི་ག་རེ་རེད་ཟེར་ན། ད་ང་ཚོས་དེ་ལྟ་བུའི་གི་སྡུག་བསྔལ་བྱུང་རྩ་དེ་ཁ་ཐུག་གི་བྱུང་རྩ་རྩ་ཉོན་དང་ཉེ་ཉོན་དང་གཞན་རྒྱུ་དེ་སྐད་ཡིན་པ་བྱས། དེ་ལས་ཡང་རྒྱང་རིང་གི་རྒྱུ་གཙོ་བོ་དེ་ག་རེ་ཟེར་ན་བདག་འཛིན་ཐུག་འགྲོ་གི་འདུག་དེ་འདྲ་སོང་ཙང་བདག་འཛིན་དེ་མེད་པ་བཟོ་དགོས་ཀྱི་འདུག་བདག་འཛིན་དེ་མེད་པ་བཟོ་ཐུབ་ཙང་སྡུག་བསྔལ་གྱི་རྩ་བ་མེད་པ་བཟོ། སྡུག་བསྔལ་གྱི་རྩ་བ་མེད་པ་བཟོ་ཐུབ་སོང་ན་ཨ་ནི་ཐར་པ་ཐོབ་ཐུབ་ཡོད་རེད། ད་ནང་པ་སངས་རྒྱས་པའི་གཞུང་ནས་བཤད་སྟངས་དེ་འདྲ་ཅིག་རེད། འོ་ན་བདག་འཛིན་དེ། དེ་ལྟ་བུའི་གི་བདག་འཛིན་དེ་ལ་ཡང་། ཨ་ནི་ད་རྩ་བ་དེ་མེད་པ་བཟོ་ལུགས་བཟོ་སྟངས་སྐོར་ནས། སྟོན་པ་ཐུགས་རྗེ་ཅན་གྱིས་ཐབས་ལ་མཁས་པའི་གི་སྒོ་ནས་ཨ་ནི་སེམས་ཅན་གྱི་ཁམས་དང་མོས་པ་ལ་ལྟོས་ནས། ཨ་ནི་ཅིག་ད་རྣམ་པ་མ་འདྲ་བ་མང་པོ་ཅིག་གསུངས་བཞག་ཡོད། ཐེག་པ་རིམ་པ་གསུམ་གསུངས་བཞག་ཡོད་ད། གསུངས་སོང་། སོ་སོ་སོའི་འདོད་པ་ལ་ལྟོས་ནས། དཔེར་ན་ཐབས་ལ་མཁས་པ་བྱས་ནས་ཕར་ཕྱོགས་ཀྱི་དེ་འདོད་པ་ཡོད་པ་ནང་བཞིན་དེའི་ཐོག་ནས་ངས་སྣོན་པ་ཅིག་བརྒྱབ་ནས་ཁོ་ལ་དེ་ལས་ཁེ་བཟང་རག་ཡག་གི་བསམ་ཅིག་བཏང་ཅིག་ཡོད་ར། འདུག་སེ་བྱས། ཁོ་རང་གི་འདོད་པ་དེ་ཕར་བཀག་མ་དགོས་ཅིག་ཁོ་རང་གི་འདོད་པ་ད་ག་རང་བཞག་དེའི་ཐོག་ནས་སྣོན་པ་བརྒྱབ་ནས་དེ་ནི་ཁོ་ཁེ་བཟང་རག་ཡག་གི་བསམ་བཏང་ཅིག་ཡོད་ར། སྟོན་པ་ཐུགས་རྗེ་ཅན་གྱིས་འདུག་སེ་བྱས་ནས་གསུངས་བཞག་ཡོད་ད། དེ་འདྲ་གི་གསུངས་ནས་རིམ་པ་དེ་ལ་གདུལ་བྱའི་གི་ཁམས་དང་མོས་པ་ལ་ལྟོས་ནས་ནི་ཐེག་པ་རིམ་པ་གསུམ་འདུག་སེ་བྱས་ནས་གསུངས་བཞག་ཡོད། བདག་འཛིན། འོ་ན་ཁོ་ཚོ་ཐུན་མོང་བ་གི་དེ་འདྲའི་གི་བདག་འཛིན་དེ་སྤང་ཡ་ཡིན་པ་དང་དེ་འདྲའི་གི་བདག་འཛིན་དེ་ལ་ཨ་ནི་ངོས་འཛིན་བྱེད་སྟངས་འགྲེལ་བཤད་རྒྱག་སྟངས་མ་འདྲ་བ་བྱེད་མཁན་ག་ཚོད་སླེབས་པ་རེད་ཟེར། ཨ་ནི་གྲུབ་མཐའ་སྨྲ་བ་བཞི་སླེབས་པ་རེད། ནང་པ་སངས་རྒྱས་པ་ལ། བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ། དབུ་མ་པ་ཟེར། ཨ་ནི་ཁོ་ན་ནང་གསེས་ནང་ལོགས་ལ་འགྲེལ་བཤད་རྒྱག་སྟངས་མ་འདྲ་བ་སླེབས་ཡོད་རེད། དབུ་མ་པ་འདྲ་བོ་མཚོན་པ་ཡིན་ན་དབུ་མ་ཐལ་འགྱུར་བ་དང་རང་རྒྱུད་པ་ཟེར་བ་དང་། སེམས་ཙམ་པ་ལ་མཚོན་པ་ཡིན་ན་སེམས་ཙམ་རྣམ་བདེན་དང་རྣམ་རྫུན་ཟེར་བ་དང་། ད་དེ་ནང་བཞིན། ད་ག་ལོག་ཅིག་ད་མདོ་སྡེ་པ་དང་། མདོ་སྡེ་པ་དེ་ལྟ་བུར་མཚོན་པ་ཡིན་ན་ཡང་རིགས་སྡེ་ཚན་གཉིས་ཙམ་བྱས། ད་བྱེ་བྲག་སྨྲ་བ་བྱས་ན་ཨ་ནི་སྡེ་ཚན་18་ཙམ་ཅིག་འདུག་ཟེར་རྣམ་པ་མ་འདྲ་བྱས་ནས་བྱུང་བ་རེད། ཁོ་ཚོ། འགྲེལ་བཤད་རྒྱག་མཁན་ད་བདག་འཛིན་ཟེར་བ་དེ་སྤང་བྱ་རེད། དེ་སྤང་སྟངས་སྐོར་གྱི་ཡོད་ར། ད་འགྲེལ་བཤད་རྒྱག་སྟངས་མ་འདྲ་བ་གི། ད་ཁོ་ཚོ་ཐམས་ཅད་ཀྱི་ཐུན་མོང་དུ་ག་རེ། འོ་ན་སྤང་ཡ་ཡོད་པའི་རྟགས་དེ་ག་འདྲ་ཅིག་བཀོད་འདུག་ཡོད་རེད་ཟེར། ང་ཚོ་དེ་གོ་དགོས་ར། སྤང་ཡ་ཡོད་པ་དེ་ག་འདྲ་གོ་ཐུབ་ཀྱི་རེད་ཟེར་བ་ཡིན་ན། ཤེས་བྱའི་གི་གནས་ལུགས་ཡོད་པ་དེ་ཚོ་ལ་ང་ཚོ་གོ་ཁག་པོ་ཡོད་འཇོག་ཅིག་དང་གོ་སླ་པོ་ཡོད་འཇོག་ཅིག་སྡེ་ཚན་གཉིས་འདུག་ལབ། གོ་སླ་པོ་ཡོད་འཇོག་གི་སྡེ་ཚན་དེ་གས་དེ་ག་རེ་རེད་ཟེར་ན་མིང་ག་རེ་བཏགས་ཡོད་ཟེར། མངོན་བརྗོད་ཟེར་ལབ་ཡོད། གོ་ཁག་པོ་ཡོད་འཇོག་གི་ད་དེ་ཚོ་བྲིས་དུས་ན་ག་རེ་ལབ་ཡོད་ཟེར། ལྐོག་གྱུར་ལབ་ཡོད། ད་ལྐོག་གྱུར་གྱི་རིགས་དེ་གས་བྲིས་དེ་ག་རེ་དགོས་ཟེར་ན་རྒྱུ་མཚན་ལ་བརྟེན་ནས་གོ་དགོས་ཀྱི་རེད་ཟེར། ད་ཁ་ཐུག་ང་ཚོ་མིག་གིས་གཟུགས་མཐོང་བ་ནང་བཞིན་དེ་འདྲ་གི་མཐོང་ཐུབ་ཀྱི་མ་རེད། རྒྱུ་མཚན་ལ་བརྟེན་ནས་རྒྱུ་མཚན་ག་རེ་སྒྲུབ་པ་རེད་ཟེར་བ་ཡིན་ན། ཨ་ནི་ད་ལྟ་གོང་དུ་བཤད་པ་ནང་བཞིན་གྱི་རྩ་བ་བདག་འཛིན་གྱི་རྩ་བ་བྱེད་པའི་གི་དེའི་འབྲས་བུ། ཨ་ནི་ང་རང་ཚོ་སྡུག་བསྔལ་དང་སྡུག་བསྔལ་སྐྱེད་བྱེད་ཀྱི་རྟེན་ཟག་བཅས་ཉེ་བར་ལེན་གྱི་ཕུང་པོ་དེ་དག་ཐམས་ཅད་དེ་སྤང་བྱ་རེད། ཁོ་ཚོ་སྤང་བྱ་རེད། སྤང་བྱ་ཡིན་པའི་གི་རྒྱུ་མཚན་ག་རེ་རེད་ཟེར་གི་ད་དུས་སུ་སྐྱོ་བོ་རེད། ཨ་ནི་དཔེར་ན་ཐ་མལ་པའི་རྣམ་སྨིན་གྱི་ཕུང་པོ་དེ་ཆོས་ཅན་ཟེར། ང་ཚོ་འདྲ་བོ་དེ་གི་ང་ཚོ་གི་ཕུང་པོ་དེ་ཆོས་ཅན་ཟེར། ད་ཐ་མལ་པའི་སྐྱེ་བོ་ཐ་མལ་པ་ཡོད་ར། དེ་དུས་རྣམ་སྨིན་གྱི་ཕུང་པོ་དེ་ཆོས་ཅན་ཟེར། རང་གི་རིགས་རྒྱུན་ཟད་པའི་རིགས་ཡོད་དེ། ཁྱོད་ཀྱི་རྒྱུ་ཡི་རིགས་ལ་གནོད་བྱེད་ཀྱི་གཉེན་པོ་སྟོབས་ལྡན་ཡོད་ཡིན་ཞེས་ཟེར། ད་དེར་བཀོད། ད་ད་ལྟ་ང་ཚོའི་ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་གི་རིགས་ཀྱི་རྒྱུན་དེ་ཟད་ཡ་ཡོད་རེད། ཁོ་མེད་པ་ཆགས་འགྲོ་ཡ་ཡོད་རེད། གཏན་མེད་དུ་བཏང་ཡ་ཡོད་རེད། ཡོད་པའི་ཡོད། རྒྱུ་མཚན་ག་རེ་རེད་ཟེར། ཁྱོད་ཀྱི་རྒྱུ་ཡི་རིགས་ལ་གནོད་བྱེད་ཀྱི་གཉེན་པོ་སྟོབས་ལྡན་ཅིག་འདུག་ཁྱོད་ཀྱི་རྒྱུ་ཡི་གི་རིགས་ལ་གནོད་བྱེད་ཀྱི་གཉེན་པོ་སྟོབས་ལྡན་དེ་ཉིད་ཀྱིས་ཨ་ནི་ཁོ་མེད་པ་བཟོ་ཐུབ་ཀྱི་འདུག་ འོ་ན་གནོད་བྱེད་ཀྱི་གཉེན་པོ་སྟོབས་ལྡན་དེ་ག་རེ་རེད་ཟེར་བ་ཡིན་ན། ཨ་ནི་བདག་མེད་རྟོགས་པའི་ཤེས་རབ་ཟེར་བ་དེ། ད་བདག་མེད་རྟོགས་པའི་ཤེས་རབ། བདག་མེད་པ་རྟོགས་པའི་ཤེས་རབ། འོ་ན་བདག་མེད་པ་རྟོགས་པའི་ཤེས་རབ་ཟེར་བ་གོ་བ་ལ། དང་པོ་བདག་མེད་པ་རྟོགས་པའི་ཤེས་རབ་ཡུལ་ཅན་དུ་ང་ཚོ་གོ་བ་ལ། དེའི་ཡུལ་དེ་ཧ་གོ་དགོས། བདག་མེད་ཟེར་བ་དེ། ད་དེའི་ཡུལ་གྱི་བདག་མེད་དེ་ལ་ཨ་ནི་ད་ལྟ་གི་གྲུབ་མཐའ་སོ་སོ་སོ་ངོས་འཛིན་བྱེད་སྟངས་ཁ་ཁ་ཡོད་རེད་ལབ་སོང་། ད་རྗེ་བདག་ཉིད་ཆེན་པོས་ལེགས་བཤད་སྙིང་པོ་དེ་ཚོར་གཅིག་གསུངས་ཡོད། ག་རེ་གསུངས་ཡོད་རེད་ཟེར་བ་ཡིན་ན། ད་རང་སྡེ་ཐེག་པ་ཆེ་ཆུང་གཞན་གྱི། གྲུབ་མཐའ་སྨྲ་བ་གཞན་གྱི་ལུགས་ལྟར་ན། གང་ཟག་ཕུང་པོ་དང་མཚན་ཉིད་མི་མཐུན་པ་རང་རྐྱ་ཐུབ་པའི་རྫས་ཡོད་དུ་ཡོད་པ་ཞིག་ལ་འདོད་ཀྱི་རེད། བདག་ཟེར་བ་དེ། དེ་མེད་པ་དེ་རྟོགས་དགོས་རེད། ད་དེ་ནི་ག་རེ་ལབ་ཀྱི་ཡོད་རེད་ཟེར། ད་ལྟ་གོང་དུ་ཞུས་བཞག་པའི་ཚིག་དེ། ཨ་ནི་ང་རང་ཚོ་ཕུང་པོ་དང་མཚན་ཉིད་མི་མཐུན་པ་ཟེར། རང་གི་ཕུང་པོ་དང་གང་ཟག་ཟེར་བ་དེ་ཕུང་པོ་དང་མཚན་ཉིད་མི་མཐུན་པ་འབྲེལ་མེད་དོན་གཞན་དུ་དེ་འདྲའི་ཡོད་པ་གཅིག་དང་། དེ་ཡི་སྒང་ཁྱད་ཆོས་ག་རེ་ཡོད་ཟེར་ན། རང་དབང་ཅན་ཡིན་པ། རང་དབང་ཅན་ཟེར་བ་དེ་ག་འདྲ་ཅིག་རང་དབང་དེ་ག་འདྲ་ཅིག་ལ་ངོས་འཛིན་བྱས་ཡོད་ཟེར། ཆོས་གཞན་ལ་ལྟོས་མ་དགོས་པའི་རང་དབང་ཡོད་པ། དེ་ལྟ་བུའི་གི་གང་ཟག་དེ་འདྲ་ཅིག་ཡོད་མ་རེད། དེ་ལྟ་བུའི་གི་གང་ཟག་མེད་པ་དེ། མེད་པ་དེ་ཉིད་གང་ཟག་གི་སྟེང་དུ་ནི་ཨ་ནི་ག་རེ་རེད་ཟེར་ན། གང་ཟག་གི་བདག་མེད་ཟེར་བ་དེ་ཆགས་ཀྱི་ཡོད་རེད། དེ་རྟོགས་པའི་གི། དེ་མེད་པ་རྟོགས་པའི་གི། གང་ཟག་གི་སྟེང་དུ་དེ་མེད་པ་རྟོགས་པའི་གི་བློ་དེ་ཉིད་ཡང་ཡང་གོམས་འདྲིས་བྱས་པ་ལ་བརྟེན་ནས། ཨ་ནི་ཐ་མ་ད་ལྟ་གི་དང་པོ་ག་རེ། རྟ་ལ་བརྟེན་ནས་རྗེས་དཔག་ཅིག་བྱས། རྗེས་དཔག་དེ་ཡང་ཡང་བསྒོམས་ནས་ཨ་ནི་མགྱོགས་པོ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 ་མཐོང་ཐུབ་ནས། ཨ་ནི་ཡང་གོང་ནས་འབད་བརྩོན་ཆེན་པོ་བསྟེན་མ་དགོས་པར་གོམས་པ་ཤུགས་ཆེན་པོ་ཐེབས་ཡ་ཡོད་པ། དེ་ལས་གོམས་པ་ཤུགས་ཆེན་པོ་ཐེབས་ནས་ཨ་ནི་ཐ་མ་ག་རེ་ཟེར་ན། མངོན་སུམ་གྱི་ངོ་བོར་འགྱུར་ཡ་ཡོད་པ། དེ་ལྟ་བུའི་མངོན་སུམ་གྱི་ངོ་བོ་དེ་ལ་གོང་འཕེལ་གོང་འཕེལ་དུ་འགྲོ་ནས། ཨ་ནི་ཐ་མ་སྒོམ་ལམ་བདག་གཞན་དག་པའི་ཏིང་ངེ་འཛིན་གྱི་ངོ་བོར་འགྲོ་ནས། དེ་ཡི་སྐབས་སུ་ནི་ཨ་ནི་བདག་འཛིན་གྱི་རྩ་བ། ད་གང་ཟག་གི་བདག་འཛིན་དེ་སྤངས་པའི་གི་དངོས་གཉེན་དུ་འགྱུར་འགྲོ་གི་འདུག། དེ་འདྲ་སོང་ཙང་ད་རང་རྒྱུད་པས་མ་དཔྱད་པའི་གི་གྲུབ་མཐའ་སྨྲ་བ་དེ་ཚོའི་གྲས་དེ་ག་རེ་ཟེར་ན། གང་ཟག་གི་བདག་མེད་རྟོགས་ནས་ཐར་པ་ཐོབ་ཚུལ་དུ་འདུག་ཅེས་བཤད་ཀྱི་ཡོད་རེད། ད་གྲུབ་མཐའ་ཡར་གོང་མ་གི་དབུ་མ་ཐལ་འགྱུར་བ་ལྟ་བུ་བྱས་པ་ཡིན་ན། ཨ་ནི་གང་ཟག་གི་བདག་ཟེར་བ་དེ་དེ་ཙམ་གྱིས་ངོས་འཛིན་བྱས་ཡོད་མ་རེད། གང་ཟག་གི་བདག་ཟེར། བདག་མེད། གང་ཟག་གི་བདག་ཟེར། གང་ཟག་གི་བདག་ཟེར་བ་དེ་ག་རེ་རེད་ཟེར་ན། གང་ཟག་རང་མཚན་ཚད་མ་སོང་བ་ཙམ་གྱིས་ཚིམ་པ་མ་ཡིན་པ། ཐུན་མོང་མ་ཡིན་པའི། ག་རེ། ཚད་མ་སོང་བ་ཙམ་གྱིས་ཚིམ་པ་མ་ཡིན་པ་ཡུལ་གྱི་སྟེང་དུ་གྲུབ་པ། གང་ཟག་ཟེར་བ་དེ་རང་འཛིན་པའི་ཚད་མ་སོང་བ་ཙམ་གྱིས་ཚིམ་པ་ཅིག་རེད་མ་གཏོགས། དེ་ལས་བརྒལ་ཡས་ཀྱི་ཡོད་པ་འཛིན་གྱི་བློ་དེ་ལ་ཨ་ནི་ག་རེ་རེད་ཟེར་བ་ཡིན་ན། ཨ་ནི་གང་ཟག་གི་བདག་འཛིན་རེད། དེ་སྤང་དགོས་ཀྱི་རེད། ད་གང་ལྟར་དེ་ལྟ་བུའི་གི་གང་ཟག་གི་བདག་འཛིན་དེ་དང་གྲུབ་མཐའ་འོག་མ་རྣམས་ཀྱིས་བཞག་པའི་གི་གང་ཟག་བདག་འཛིན། དེ་གཉིས་གཉིས་ཀ་གྲུབ་མཐའ་རང་རང་སོ་སོའི་གི་ལུགས་ལ་ཨ་ནི་ག་རེ་བཞག་གི་ཡོད་རེད་ཟེར་ན། ཨ་ནི་ང་ཚོའི་གི་སྡུག་བསྔལ་གྱི་རྩ་བ་བཞག་གི་ཡོད་རེད། སྡུག་བསྔལ་གྱི་རྩ་བ་བཞག་གི་ཡོད་པ་སོང་ཙང་དེ་ལ་ཨ་ནི་གནོད་བྱེད་ཀྱི་གཉེན་པོ་སྟོབས་ལྡན་གྱི་འདུག་ཟེར། ད་ལྟ་གོང་མ་དེ་འདུག་སེ་བྱས་ནས་དང་པོ་རྗེས་དཔག་ཅིག་བྱས། རྗེས་དཔག་དེ་ཡང་ཡང་གོམས་ནས་ནི་དེ་གང་བྱུང་གི་ངོ་བོ། གང་བྱུང་ངོ་བོ་དེ་ད་ག་རེ་ལབ། མངོན་སུམ་ངོ་བོ། མངོན་སུམ་ངོ་བོ་དེ་ཡང་ཡང་ཡང་བྱས་ནས་ཡར་གོམས་ན་སྒོམ་ལམ་བདག་གཞན་དག་པའི་ཏིང་ངེ་འཛིན་གྱི་ཨ་ནི་ངོ་བོ་གྱུར་འགྲོ་དུས་བདག་འཛིན་སྤང་ཐུབ་མཁན་ཆགས་སོང་། སྒོམ་ལམ་བདག་གཞན་དག་པའི་ཏིང་ངེ་འཛིན་དེ་ཉིད་ཨ་ནི་གནོད་བྱེད་ཀྱི་གཉེན་པོ་སྟོབས་ལྡན་དེ་རེད་ཤག་ཟེར། སྟོབས་དང་ལྡན་པའི་གཉེན་པོ་དེ་རེད་ཤག་ཟེར། སྟོབས་ལྡན་དང་མི་ལྡན་ཟེར་བ་ད་དེང་དུས་ཀྱི་ཚིག་ཡིན་ན་སྤོབས་པ་ཡོད་མེད། སྤོབས་པ་ཡོད་མཁན་ཅིག་རེད་ཤག་ཟེར་ད་ཁོ། དེ་འདྲ་སོང་ཙང་དེ་ལྟ་བུའི་གི་ད་གནོད་བྱེད་ཀྱི་གཉེན་པོ་སྟོབས་ལྡན་དེ་ཉིད་ཀྱིས་ཨ་ནི་ཁོ་མེད་པ་བཟོ་ཐུབ་ཀྱི་ཡོད་སོང་ཙང་ཨ་ནི་ག་རེ་ལབ་རེད་ཟེར་ན། ཨ་ནི་སྡུག་བསྔལ་གྱི་རྩ་བ་བྱེད་ཡ་འདུག། སྡུག་བསྔལ་གྱི་རྩ་བ་མེད་པ་བཟོ་ཡ་འདུག། རྩ་བ་མེད་པ་བཟོ་བ་དེ་ཉིད་ཨ་ནི་ཐར་པ་རེད་ཤག་ཟེར། ཐར་ཡ་འདུག་ཟེར། དེ་མེད་སོང་ན་ཨ་ནི་ཐར་འགྲོ་རེད་ཟེར། སྡུག་བསྔལ་ནང་ལོགས་ན། ད་སྡུག་བསྔལ་ནང་ལ་ཐར་རྒྱུ་ཡོད་པ་འདུག་ཟེར་ནས་བཤད་ཀྱི་ཡོད་རེད་ཟེར། ནང་པ་སངས་རྒྱས་པ་གི་ལུགས་བྱས་པ་ཡིན་ན། ད་དེ་ལྟ་བུའི་གི་སྡུག་བསྔལ་དེ་འདྲ་གི་སྤང་ཡ་ཡོད་པ་བྱས། སྡུག་བསྔལ་སྤང་ཡ་ཡོད་ན་ཡང་ཨ་ནི་ང་ཚོས་ད་ག་རེ་ལབ་དགོས་ཀྱི། སྡུག་བསྔལ་སྤང་བ་ཞེས་པ་ལ་ཤེས་རབ་དེ་དང་དེ་དང་མཉམ་དུ་ནོ་ཨ་ནི་ག་རེ་ཡོད་རེད་ཟེར་ན། བསོད་ནམས་ཀྱི་ཚོགས་མང་པོ་ཅིག་ཡོད་རེད་ཟེར་འགྲེལ་བཤད་རྒྱག་འདི་ཡོད་རེད། དེ་འདྲ་སོང་ཙང་སང་ཉིན་ང་ཚོས་ད་ག་རེ་ལབ་དགོས་ཀྱི། ཨ་ནི་བདག་འཛིན་དེ་སྤང་བ་ཞེས་པ་ལ། ཐར་པ་ཐོབ་པ་ཞེས་པ་ལ། དེ་དག་དང་མཉམ་དུ་ནོ་ཨ་ནི་འགྲོགས་དགོས་པའི་གི་ཨ་ནི་ག་རེ་ལབ་དགོས་ཀྱི། ང་ཚོས་ད་བསོད་ནམས་ཀྱི་ཚོགས་ཟེར་ན་མི་འདུག། ད་ཚོགས་ཟེར་གྱི་ཡོད་ར། འོ་ད་དེ་ཡི་སྐོར་ནས་མར་ཅིག་ཞུ་ཐུབ་ན་བསམ། ཨ་ནི་ད་རེས་དེ་འདྲ་ཅིག་ཡིན། རྣམ་པ་ཚོ་ནང་མཚམས་འདིར་བཞག་ཆོག་པ་བྱས། ཨ་ནི་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག། དཀོན་མཆོག་གསུམ་གྱི་བྱིན་རླབས་འབྱུང་བར་ཤོག་ཟེར། འོ་འདུག་སེ་ཡིན་དོ།